ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་23དང་། ཕྱི་ལོ་2021ལོའི་ཟླ་བ་2པའི་ཚེས་པ་5རེས་གཟའ་པ་སངས་དང་། ལས་རིམ་འདི་ཕྲན་པད་མ་ཚེ་རིང་གིས་སྤྱན་འབུལ་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་ཅེན་ནའི་ཨ་རིའི་གཞུང་ཚབ་མཆོག་གདན་ཞུའི་ཐོག་བོད་མིའི་སྒྲིག་འཛུགས་ལྷོ་སྤྱི་ལས་ཁུངས་ཀྱི་སྣེ་ཁྲིད་ཐོག་བོད་མིའི་ངོས་ནས་ད་བར་ཨ་རིའི་གཞུང་མང་གཉིས་ནས་མུ་མཐུད་ནས་བོད་དང་བོད་མིར་རྒྱབ་སྐྱོར་གནང་བ་མ་ཟད། ཉེ་བའི་ཆར་ཨ་རིའི་གཞུང་ནས་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཞིག་ཚོགས་གནང་འདུག་དེ་ཡང་ཨ་རིའི་གཞུང་ཚབ་ཆེན་མོ་ལྕམ་སྐུ་ཇུ་ཌི་ཐི་ར་ཝིན་མཆོག་དང་། གཞན་ཡང་གཞུང་ཚབ་ལས་ཁུངས་ཀྱི་ཆབ་སྲིད་ལས་དོན་གྱི་གཙོ་འཛིན་མཆོག་སོགས་ལས་གྲུབ་པའི་ཅེན་ནའི་ཨ་རིའི་གཞུང་ཚབ་ལས་ཁུངས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བོད་མིའི་སྒྲིག་འཛུགས་ཀྱི་སྦེང་ལོར་ལྷོ་སྤྱི་ལས་ཁུངས་ཆགས་ཡུལ་གྲོང་ཁྱེར་སྦེང་ལོར་དུ་ཕེབས་འབྱོར་བྱུང་བ་དང་། སྐབས་དེར་ས་གནས་བོད་མིའི་ཚོགས་སྡེ་ཁག་བརྒྱད་ཙམ་གྱི་སྐུ་ཚབ་འཐུས་མི་རྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་པ་མ་ཟད། མཛད་སྒོའི་ཐོག་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་ཕེབས་བསུའི་གསུང་བཤད་དུ། ཨ་རིའི་གཞུང་མང་གཉིས་ནས་བོད་དོན་ཐོག་ལ་གཡོ་བ་མེད་པར་རྒྱབ་སྐྱོར་མུ་མཐུད་ནས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། It has always been a great privilege in honoring and recognizing the people and government of United States for their steadfast support and commitment to the Tibetan people. Hence, today's gathering with brief Tibetan traditional cultural refreshment is also aimed as a mark of our expression of gratitude to the people and government of United States. ད་ག་ནང་བཞིན་སྐུ་མགྲོན་མི་སྣ་རྣམས་ལ་བོད་ཆོལ་ཁ་གསུམ་སོ་སོའི་རིག་གཞུང་འཁྲབ་སྟོན་སྤྱན་འབུལ་ཡང་ཞུས་གནང་འདུག། མཛད་སྒོའི་ཐོག་ཅེན་ནའི་ཨ་རིའི་གཞུང་ཚབ་མཆོག་གིས་ད་ལན་བོད་མིའི་ངོས་ནས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་གསལ་སྟོན་བྱས་པ་དང་། དེ་ནི་མི་སོ་སོར་ལོངས་སུ་སྤྱོད་ཆོག་པའི་ཐོབ་ཐང་ཞིག་ཡིན་ཞིང་། འདུ་འཛོམས་འདི་འདྲ་ཞིག་གནང་བ་འདི་ཡིས་ཁོང་མོར་ཉམས་མྱོང་དམིགས་བསལ་བ་ཞིག་ཐོབ་བྱུང་གསུངས་པ་མ་ཟད། བཙན་བྱོལ་བོད་མིའི་ངོས་ནས་ངལ་བ་ཁྱད་དུ་བསད་ནས་རང་མི་རིགས་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱས་པར་བསྔགས་བརྗོད་རྒྱ་ཆེ་གནང་འདུག། Really for being able to preserve your culture in a difficult environment with challenges, I'm sure. I know you've held elections. We'll be speaking about that. We'll also be speaking about what the experience is like in South India for the Tibetan exile community. ད་ད་རིང་ཕྱི་ལོ་2021ཟླ་བ་2པའི་ཚེས་4ཕྱི་དྲོ་ཆུ་ཚོད་4པའི་ཐོག་ལ་ཡ་ཨ་ནི་ལྷོ་སྤྱི་ལས་ཁུངས་ནས་གདན་ཞུ་བྱས་པ་ནང་བཞིན་གྱི་ཨ་ནི་རྒྱ་གར་ལྷོ་ཕྱོགས་ཅེན་ནའི་དུ་ཡོད་པའི་ཨ་རིའི་གི་གཞུང་ཚབ་ཨ་ནི་མེ་ཌམ་ཇུ་ཌི་ར་ཝིན་མཆོག་དང་ཨ་ནི་གཞུང་ཚབ་ཀྱི་ཆབ་སྲིད་སྡེ་ཚན་གྱི་འགན་འཛིན་མེ་ཌམ་ཨེས་པ་རན་ཛོ་ཨ་ནི་ལས་བྱེད་གཅིག་བྱས་བྱས་དེ་ལྷོ་སྤྱི་ལས་ཁུངས་ལ་ཡ་ཕེབས་བསུ་ཞུ་ཡག་གི་གོ་སྐབས་བྱུང་སོང་། ཨ་ནི་གཙོ་བོ་འདྲ་བོ་དེ་ཨ་ནི་གཅིག་ད་བར་དུ་ཨ་ནི་ཨ་རིའི་གཞུང་གིས་ཨ་ནི་གཅིག་བཙན་བྱོལ་ནང་ལ་བོད་པའི་སྤྱི་ཚོགས་ཐོག་ལ་ཡ་ཨ་ནི་རོགས་དངུལ་ཕོན་ཆེན་པོ་ཞིག་གནང་ཡོད་པ་དང་། ལྷག་པར་དུ་ཨ་ནི་གཅིག་བོད་པའི་ཆོས་དང་རིག་གཞུང་ཨ་ནི་གཅིག་མི་ཉམས་རྒྱུན་འཛིན་ཡོང་ཡ་དེ་ནང་བཞིན་གཅིག་མི་རིགས་སྲུང་སྐྱོབ་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་ཡོད་པ། ཨ་ནི་ཆབས་ཅིག་ཏུ་ཨ་ནི་གཅིག་ཉེ་ཆར་ཨ་ནི་ཕྱི་ཟླ་12ནང་ལོགས་ལ་ཡ་ཨ་ནི་ཨ་རིའི་གཞུང་གིས་ཨ་ནི་བོད་དོན་ཐོག་ལ་ཡ་ཨ་ནི་གཅིག་སྲིད་ཇུས་དང་རྒྱབ་སྐྱོར་གྱི་ཨ་ནི་ཁྲིམས་འཆར་2020གཏན་འབེབས་གནང་ཐུབ་པ་དང་། དེ་ནང་བཞིན་གྱི་ཨ་ནི་བོད་དོན་འབྲེལ་མཐུད་པ་བསྐོ་གཞག་དེ་ཚོ་ཚང་མ་གནང་བ་ལ་ཡ་ཨ་ནི་ངེད་ཀྱི་ཨ་ནི་གཙོ་བོ་ད་གང་ལྟར་དབུས་བོད་མིའི་སྒྲིག་འཛུགས་རེད། དེ་ནང་བཞིན་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚང་མའི་གི་ཚབ་ཞུས་ཏེ་ཨ་ནི་ཁོ་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་གོ་སྐབས་བྱུང་སོང་། ཨ་ནི་དེ་དང་ཆབས་ཅིག་ཏུ་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཨ་རིའི་གི་ཆེས་མཐོའི་མི་སྣ་དེ་ནང་བཞིན་གཅིག་གཞུང་ཚབ་གཙོས་པའི་གི་གང་ལྟར་ཚང་མ་ལོ་ཨ་ནི་གཞིས་ཆགས་ནང་ལ་ཡ་གཟིགས་སྐོར་བསྐྱངས་ཐུབ་པའི་རེ་བ་ཡོད་ཟེར་བྱས་ཨ་ནི་མ་འོངས་པ་ལ་གཟིགས་སྐོར་གནང་རོགས་གནང་ཟེར་བྱས་གདན་ཞུ་འདུག་ཕུལ་བ་ཡིན་ཞུ་ཡ་ཡིན། ཡང་ད་རིང་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལ་མེག་ལོར་གན་ཇི་རུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་ཐོག་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་མི་མང་ཚོགས་ཁང་ཕུན་ཚོགས་ཁང་གསར་ཞེས་པ་གསར་རྒྱག་གི་རྨང་གཞི་འདིང་བའི་རྟེན་འབྲེལ་མཛད་སྒོ་ཞིག་ཀྱང་གནང་ཡོད་པ་རེད། ཕྱག་ན་པདྨའི་གནས་མ་སོང་བ་ལ། སངས་རྒྱས་དབྱེ་བ་མེད་པའི་དམ་ཚིག་ཅན། ཆོས་སྐྱོང་དམ་ཚིག་དགྲ་སྡེ་འཁོར་བཅས་ལ། ད་སང་ཉིན་གནངས་ཉིན་ནས་ས་གནས་འགོ་འཛིན་རེད། ང་ཚོ་མཉམ་དུ་དེར་ཕྱིན་ནས་མ་འོངས་འདི་བེད་སྤྱོད་བཏང་ཕྱོགས་ཐོག་ལ་ཡ་ག་འདྲས་བཏང་གི་རེད། འཛིན་སྐྱོང་ག་འདྲས་བྱེད་ཀྱི་རེད། ཅིག་དེ་ཚོ་རིགས་དེ་ལས་འཆར་ཚད་ལྡན་བཟོ་དགོས་ཡ་གི་ཕལ་ཆེར་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་འོག་ཊོབ་ལྟར་མ་སོང་ན་ཆ་ཚང་ས་གནས་འགོ་འཛིན་ནས་བྲིས་གནང་པ་ཡིན་ན། དེའི་ཐོག་ལ་ཡང་ཡུལ་ཁྲིམས་དང་མཐུན་པའི་གི་ཡང་འགྲོ་སྟངས་ཀྱི་ཐོག་ནས་ཡང་བཟོ་བཅོས་རྒྱབ་དགོས་ཡ་དེ་ཚོ་རིགས་དེ་ཆ་ཚང་ང་ཚོའི་ནང་སྲིད་ཀྱི་འགན་འཁུར་བྱེད་ཐུབ་ཀྱི་རེད་དྲན་གྱི་འདུག། ཕྱོགས་གཅིག་ནས་ཨ་ཕོ་རྐྱང་རྐྱང་རྒྱབ་ཐལ་ལ་འཚུབ་འཚུབ་དང་སྐད་རྐྱང་རྐྱང་སྐད་ལ་བསྡད་པ་ཡིན། ཕྱོགས་གཉིས་ནས་ང་རང་ཚོ་བཀའ་ཤག་གི་ལས་འགན་དེ་འགྲུབ་ཡོད་ད་བསམ་བསམ་ཞིག་རེད་བ། མ་འོངས་པ་བཀའ་ཤག་སུ་ཕེབས་པ་ཡིན་ནའི་ཡང་མ་འོངས་པ་ལས་བྱེད་སུ་ཕེབས་པ་ཡིན་ནའི་ཕ་མ་ཚོ་གི་སྤུ་གུ་ཡར་ལས་བྱེད་བྱེད་བྱེད་བཅོལ་བ་ཡིན་ནའི་ཡང་བོད་ནས་ཕེབས་མཁན་ཚོ་ཕེབས་པ་ཡིན་ནའི་ཡང་ཨ་ལས། ང་ཚོ་དངོས་གནས་རང་སྒྲིག་འཛུགས་ཕྱི་ནང་གཉིས་ཀ་ཡག་ཐག་ཆོད་འདུག་བསམ་བསམ་ཅིག་བཟོས་ཡོད་བསམ་གྱི་འདུག། དེ་སོང་ཙང་ཨ་ནི་བློ་བདེ་བདེ་པོ་བཟོ་རབས་ཤིག་འདུག། དེ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ག་ཚོད་དགོས་རེད། ཁང་པ་ཐོག་མ་དེ་ལ་འཆར་གཞི་ད་འགྲོ་སོང་བརྩི་དགོས་ཀྱི་ཡོད་རེད་བ། འགྲོ་སོང་བརྩིས་པ་ཡིན་པ་ཡིན་ན་ཨ་ནི་སྔོན་མ་འཆར་གཞི་དེ་ལ་ཡང་ཁང་པ་ཆ་ཆེན་དཀྱུས་མ་རང་རྒྱག་ཡ་རེད། ང་འདི་ས་བཀྲ་ཞིག་མཐོང་སོང་། དེ་བོད་བཟོ་བརྒྱབ་ན་ཁོ་10%་15་ཐལ་བ་ཞིག་འགྲོ་གི་རེད་དེ། བོད་བཟོ་བརྒྱབ་བཞག་པ་ཡིན་པ་ཡིན་ན་ད་གངས་ཅན་སྐྱིད་གཤོངས་དབུས་ལས་ཁུངས་བོད་བཟོ་བརྒྱབ་ཚར་བའི་གཞུག་ལ་རྡ་རམ་ས་ལ་གི་ཨ་ནི་ས་གནས་འགོ་འཛིན་གྱི་ལས་ཁུངས་དེ་ཨ་ནི་བོད་བཟོ་བརྒྱབ་བཞག་ན་བྱས་ཡོང་དུས་སྒང་ལ་འགྲོ་སོང་ཐལ་བ་འགྲོ་ས་དེ་འགྲོ་སོང་ཐལ་བ་འགྲོ་ན་ཁྱད་པར་གང་ཡོད་མ་རེད། བཀའ་ཤག་གི་འགན་ཅིག་ཡོད་རེད། 85%་ཕུལ་ཡ་དེ་ང་ཚོ་ཕུལ་ཆོག་གི་རེད། དེ་ཡོང་དུས་མཇུག་མ་དེ། ཚོགས་ཁང་ལ་ཡིན་པ་ཡིན་ནའི་ཡང་མི་150་ཤོང་ཡ་ཡོད་རྒྱུ། ལས་ཁུངས་ཁག་ཆ་ཚང་ཡོད་པ། ཡོང་འབབ་ཅིག་ཡོད་པ་དེ་འདྲས་ཡོད་པ་ཡིན་ནའི་ཁོ་ལས་ཁུངས་ཀྱི་ལས་བྱེད་ནས་གཙོས་པའི་མི་མང་འཛུལ་ཡོང་དུས་སྒང་ལ་ཡང་དགའ་ཚོར་སྐྱེ་ཡ་ཅིག་ཡོད་རེད་བ། ད་གིན་ཟེར་གི་འདུག། ཨ་ནི་གོ་བ་བཙུགས་རེད། ལས་ཁུངས་འཛུལ་ཡོང་དུས་ནང་ལ་ཁ་ཆེམས་བཞག་ནས་ཡོང་གི་ཡོད་རེད་ཟེར་བ། ཁང་པ་རྙིང་པ་ཞེ་པོ་ཅིག་དེ་ཅིག་ཆགས་པ་ཡིན་ན་རེད་བ། གཅིག་བྱས་ན་བདེ་ལེགས་སྨན་ཁང་ལ་ཁ་པར་ངས་བཏང་དགོས་ཀྱི་ཡོད། ད་ང་དེ་ས་གནས་འགོ་འཛིན་ལས་ཁུངས་འགྲོ་གི་ཡོད་ད་ཟེར་རེད་བ་ཡ། སྤྱིར་བཏང་ད་ང་ཚོ་རི་མོ་དང་འཆར་འགོད་རོགས་ཞུ་བསྟན་ཡོད་རེད། ད་ལྟའི་གི་ལས་གཞི་འདིའི་ཐོག་ལ་བརྒྱ་ཆ་མ་སོང་ནས་100%་ནས་ཕལ་ཆེར་85་ཨ་ནི་བོད་མི་ད་ལྟའི་ད་ཡོད་བཀའ་ཤག་ནས་དམིགས་བསལ་གྱི་ཐོག་ནས་འདུག་སེ་མ་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་འདུག་སེ་གནང་གི་ཡོད་རེད། 15%་ཅིག་ཨ་ནི་དེ་ས་གནས་རང་ནས་སྒྲུབ་དགོས་པ་ཆགས་བསྡད་ཡོད་རེད། ཨ་ནི་ས་གནས་དེ་སྒྲུབ་པའི་དེ་ནང་ལོགས་ལ་ད་ལྟའི་ཆ་ལ་གཏོང་ཕོད་ཅན་གྱི་སྦྱིན་བདག་མང་དག་ཅིག་གི་ཐོག་ནས་འདུག་སེ་མཐུན་འགྱུར་སྦྱར་བཞག་པ་ཆགས་ཀྱི་ཡོད། དེའི་ནང་ལོགས་ནས་གཙོ་བོ་དེ་ཨ་ནི་ད་ལྟ་ཨ་རིའི་མཁན་སྤྲུལ་འཇིགས་མེད་རྣམ་གྲོལ་རིན་པོ་ཆེ་མཆོག་དང་། འདི་ནང་བཞིན་གྱི་ད་ཡོད་དེ་རྡ་རམ་ས་ལ་ཉེ་འཁོར་ལ་བཞུགས་བསྡད་པའི་གི་ཨ་ནི་དེ་འདྲའི་གི་གཏོང་ཕོད་ཅན་གྱི་སྦྱིན་བདག་ད་ལྟ་རེ་ཟུང་ཅིག་ངོས་ནས་འདུག་སེ་ཨ་ནི་རྒྱབ་སྐྱོར་ཞུས་པ་ལ་བརྟེན་ནས་ས་གནས་ཀྱི་བརྒྱ་ཆ་ད་ལྟ་45་དེ་འགྲུབ་ཐུབ་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད། ཨེ་ཤེ་ཡ་ནང་པའི་ཞི་བདེ་ཆོས་ཚོགས་ནས་འབྱུང་འགྱུར་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་རྒྱུའི་བདག་དབང་ཆ་ཚང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་ལ་ཡོད་སྐོར་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཟླ་དང་པོའི་ཚེས་པ་14་ཉིན་ནང་པའི་ལུང་པ་ཤྲི་ལང་ཀ་རྒྱལ་ས་ཀོ་ལོམ་བོ་ནང་དྲ་ཐོག་བརྒྱུད་ནས་ཨེ་ཤེ་ཡ་ནང་པའི་ཞི་བདེ་ཆོས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་13་པ་དེ་སྐོང་ཚོགས་གནང་བ་དང་། ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་མཉམ་ཞུགས་གནང་སྟེ། ཉེ་ལམ་བོད་མིའི་ཆོས་ཚོགས་ཐེངས་14་པ་སྐོང་ཚོགས་གནང་བའི་སྐབས་ལ། ཚོགས་ཞུགས་འཐུས་མི་ཡོངས་ནས་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་སྐོར་ལ་སྤྱི་མོས་ཀྱི་གྲོས་ཆོད་གཏན་ལ་ཕབ་ཡོད་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ནས་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཐོག་ལ་ཐེ་བྱུས་བྱེད་བཞིན་ཡོད་པའི་གནད་དོན་གླེང་གནང་བར། ཨེ་ཤེ་ཡ་ནང་པའི་ཞི་བདེ་ཆོས་ཚོགས་ནས་ཀྱང་ཆོས་རིག་བཀའ་བློན་མཆོག་གིས་ངོ་སྤྲོད་ཞུས་པའི་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཀྱི་དོན་ཚན་གསུམ་ཅན་གྱི་གྲོས་ཆོད་དེ་ལ་རྒྱབ་སྐྱོར་ཡོད་སྐོར་ཆོས་ཚོགས་ཀྱི་གྲོས་ཆོད་ནང་ལ་བཀོད་གནང་ཡོད་པ་རེད། དེང་སྐབས་ཉི་ཧོང་གྲོས་ཚོགས་འཚོགས་བཞིན་པའི་དུས་སྐབས་དང་བསྟུན། ཁ་སང་ཕྱི་ཚེས་4་ཉིན་ཉི་ཧོང་གྲོས་ཚོགས་འོག་མའི་ནང་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྐོང་ཚོགས་གནང་སྟེ། བོད་ཀྱི་གནད་དོན་སྐོར་ལ་བཀའ་བསྡུར་གནང་ཡོད་པ་དང་། ཚོགས་འདུའི་ཐོག་ཉི་ཧོང་གི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་གྲངས་18་ཙམ་མཉམ་ཞུགས་གནང་འདུག་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ནཱ་གའོ་ཐ་ཀ་ཤི་ལགས་ཀྱིས་དང་ཐོག་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ། ཉེ་དུས་ཉི་ཧོང་བོད་མིའི་སྐུ་ཚབ་དོན་གཅོད་གསར་པའི་ལས་གནས་སུ་འཁོད་པའི་སྐུ་ངོ་ཨརྱ་ཚེ་དབང་རྒྱལ་པོ་ལགས་ངོ་སྤྲོད་གནང་བ་དང་། དེ་ནས་ཁོང་གིས་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་རྒྱལ་སྤྱིའི་སྟེང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཤིག་ཡིན་པའི་ཆ་ནས། བོད་ཀྱི་གནད་དོན་ཐོག་ལ་ནུས་ཤུགས་ཆེ་ཙམ་འདོན་དགོས་སྐོར་གསུངས་པ་དང་། ལྷག་པར་དུ་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་པན་མཆོག་གིས་ཀྱང་། བོད་མིའི་འཚེ་མེད་ཞི་བའི་དང་དྲང་བདེན་འཐབ་རྩོད་ལ་ང་ཚོས་རྒྱབ་སྐྱོར་ཤུགས་ཆེ་བྱེད་དགོས་ཞེས་གསུངས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་དེ་དག་ལ་ཨ་རིའི་སྲིད་འཛིན་མཆོག་གིས་ཕྱི་ལོ་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་མཚན་རྟགས་བཀོད་དེ། ཁྲིམས་སུ་གཏན་འབེབས་གནང་བའི་སྐོར་ལ་ངོ་སྤྲོད་ཞུས་གནང་འདུག་ཚོགས་འདུ་དེའི་ཐོག་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ལྕམ་སྐུ་ས་ཀུ་ར་ཡོ་ཤི་ཀོ་ལགས་ཀྱང་ཚོགས་ཞུགས་གནང་བ་མ་ཟད། ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ནས་བློ་སྟོབས་ཆེན་པོའི་སྒོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་དགོས་པའི་རེ་སྐུལ་ཡང་ཞུས་གནང་འདུག་ ཡང་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་བར། ལྷོ་ཨ་ཧྥེ་རི་ཀའི་ཨིན་ཀ་ཐ་རང་དབང་ཆབ་སྲིད་ཚོགས་པའི་གཙོ་འཛིན་དང་ཚོགས་པ་གསར་འཛུགས་གནང་མཁན་རྒྱལ་སྲས་སྐུ་ཞབས་མང་གོ་སུ་ཐུ་བུ་ཐེ་ལེ་ཛི་མཆོག་གིས་ཀྱང་། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱི་བརྒྱུད་ནས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལ་དགའ་བསུའི་གསུང་འཕྲིན་ཞིག་ཕུལ་གནང་འདུག། གསུང་འཕྲིན་དེའི་ནང་ལོ་ངོ་10འི་གོང་ལ་ཨིན་ཀ་ཐ་ཆབ་སྲིད་ཚོགས་པའི་ངོས་ནས། བོད་མིའི་སྒྲིག་འཛུགས་ནི་གཞིས་བྱེས་བོད་མི་ཡོངས་ཀྱི་ཁྲིམས་མཐུན་གྱི་སྐུ་ཚབ་སྒྲིག་འཛུགས་ཤིག་ཡིན་པ་ངོས་འཛིན་བྱས་ཡོད་པ་གསུངས་ཤིང་། ད་ལན་ལོ་རྒྱུས་རང་བཞིན་ལྡན་པའི་བོད་དོན་ཁྲིམས་འཆར་ཨ་རིའི་གཞུང་གི་སྲིད་བྱུས་ལ་ཁྲིམས་ཐོག་ནས་གཏན་འབེབས་གནང་ཡོད་པ་བཞིན། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་དབུ་ཁྲིད་པའི་ཨ་རི་གཞུང་གསར་པའི་ངོས་ནས་ཁྲིམས་ཡིག་ནང་གསལ་ལག་བསྟར་དོན་འཁྱོལ་ཡོང་ཐུབ་པའི་རེ་བ་ཡོད་ཅེས་གསུངས་པ་དང་། ལྷག་པར་དུ་ཨིན་ཀ་ཐ་ཆབ་སྲིད་ཚོགས་པའི་ངོས་ནས་བོད་ཀྱི་གནད་དོན་ལ་མུ་མཐུད་ནས་རྒྱབ་སྐྱོར་བརྟན་པོ་དང་། དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་ཀྱི་གནད་དོན་སེལ་ཐུབ་རྒྱུའི་ཡིད་ཆེས་ཡོད་ཅེས་གསུངས་གནང་འདུག། བདུན་ཕྲག་འདིར་བོད་དོན་གོམ་བགྲོད་དུས་ཡུན་རིང་ཤོས་གནང་མཁན་བསྟན་འཛིན་དོན་གྲུབ་ལགས་དང་། བསྟན་འཛིན་ཉི་མ་ལགས་རྣམ་གཉིས་ཀྱིས་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་བོད་པ་གཞོན་སྐྱེས་ཁོང་གཉིས་ནས་ཕྱི་ལོ་2020ལོའི་ཟླ་བ་11པའི་ཚེས་པ་2ནས། 2021ལོའི་ཟླ་བ་2པའི་ཚེས་པ་3བར་དུ། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་བྱང་ཤར་རྣ་ཐོས་ལ་བར་དུ། བོད་རང་དབང་སླད་གོམ་བགྲོད་ལས་འགུལ་སྤེལ་གནང་སྟེ། མཐའ་མ་བདུན་ཕྲག་འདིའི་ལྷག་དཀར་ཉིན་མོ་དང་བསྟུན། བོད་དང་འབྲས་ལྗོངས་ཀྱི་ས་མཚམས་སུ་ཆགས་པའི་རྣ་ཐོས་ལའི་འགག་སྒོ་དང་པོ་དང་། འཕགས་བོད་ས་མཚམས་ལ་དངོས་སུ་འབྱོར་བར་ཀི་ལོ་མི་ཊར་42ལས་ལྷག་མེད་པའི་ས་ཚིགས་སུ་བདེ་འབྱོར་བྱུང་སྟེ་ཞི་བའི་གོམ་བགྲོད་ལས་འགུལ་ལེགས་པར་མཇུག་སྒྲིལ་གནང་འདུག། ལས་འགུལ་མཇུག་སྒྲིལ་ཉིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་ཁུལ་བོད་མི་རྣམས་འཕགས་བོད་གཉིས་ཀྱི་རྒྱལ་དར་བསྣམས་ཤིང་གོམ་བགྲོད་ནང་མཉམ་ཞུགས་གནང་བ་དང་། ལས་འགུལ་བ་དེ་དག་ས་མཚམས་བར་དུ་བདེ་འཇགས་དང་ས་མཚམས་རྩོད་རྙོག་གི་རྒྱུ་མཚན་ལ་བརྟེན་ནས་བསྐྱོད་རྒྱུར་ཆོག་མཆན་ཐོབ་མེད་པ་རེད། གང་ལྟར་ད་ལན་གོམ་བགྲོད་ལས་འགུལ་བ་བོད་མི་གཞོན་སྐྱེས་དེ་གཉིས་ཀྱིས་བཞུགས་སྒར་རྡ་ས་ནས་རྣ་ཐོས་ལ་བར་དུ། ཁྱོན་ཟླ་གྲངས་གཉིས་ལྷག་གི་རིང་ལ་དགུན་དུས་གནམ་གཤིས་གྲང་ངར་ལ་མ་ལྟོས་པར། རྒྱ་གར་གྱི་མངའ་སྡེ་གྲངས་དགུ་བརྒྱུད་པ་མ་ཟད། ཁྱོན་ཀི་ལོ་མི་ཊར་2300ཙམ་གོམ་བགྲོད་གནང་བ་དང་། རེས་གཟའ་ལྷག་པའི་ཉིན་རྣ་ཐོས་ལའི་འགག་སྒོ་དང་པོར་ལས་འགུལ་མཇུག་སྒྲིལ་གནང་སྐབས། མཛད་སྒོའི་སྐུ་མགྲོན་གཙོ་བོ་འབྲས་ལྗོངས་གཞུང་གི་ཤིང་ནགས་དང་ཁོར་ཡུག་བློན་ཆེན་སྐུ་ཞབས་ཀརྨ་བློ་གྲོས་ལགས་དང་། ད་ག་ནང་བཞིན་འཕགས་བོད་འབྲེལ་མཐུད་ཚོགས་པའི་འབྲས་ལྗོངས་ཡན་ལག་ལས་ཁུངས་ཀྱི་ཚོགས་གཙོ་སྐུ་ཞབས་རུ་དྲ་པོ་ཏི་ཡལ་དང་། ཚོགས་པ་དེའི་ས་གནས་འབྲེལ་མཐུད་པ་སྐུ་ཞབས་པད་མ་དབང་གྲགས་བྷུ་ཊི་ཡ། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། བོད་མིའི་ཚོགས་སྡེ་ཁག་ས་གནས་མི་མང་བཅས་མཉམ་ཞུགས་གནང་འདུག། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གི་བཙན་དབང་ཐོག་ནས་ལོ་ངོ་5འི་རིང་བཙོན་འཇུག་ཁྲིམས་ཐག་བཅད་དེ། ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་པ་28ཉིན་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་ཐོབ་པར། ཡོ་རོབ་སྤྱི་མཐུན་ཚོགས་པས་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས། རང་ཉིད་ཀྱི་གཞི་རྩའི་འགྲོ་འདུག་སྤྱོད་གསུམ་སོགས་ཀྱི་ཐོབ་ཐང་ལོངས་སུ་སྤྱོད་བཅུག་དགོས་པ་མ་ཟད། དེ་སྔ་བཀྲ་ཤིས་དབང་ཕྱུག་ལགས་བཀག་སྐྱིལ་བྱས་པའི་དུས་ཡུན་སྐབས་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་གཏོང་མཁན་འབྲེལ་ཡོད་དཔོན་རིགས་ཚོ་ལ་རྟོག་ཞིབ་བྱེད་དགོས་པའི་ནན་སྐུལ་ཡང་གནང་ཡོད་པ་རེད། གཞན་ཡང་ཡོ་རོབ་སྤྱི་མཐུན་ཚོགས་པ་ནས་ད་ཆ་རྒྱ་ནག་གཞུང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་རྩོད་ལེན་པ་བཙོན་འཇུག་བྱས་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་གཏང་དགོས་པ་དང་འབྲེལ། ཁོང་རྣམ་པར་བཀག་སྐྱིལ་གྱི་དུས་ཡུན་སྐབས་ལ་ཁྲིམས་དང་མཐུན་པའི་སྒོ་ནས་ཁྲིམས་གཏུག་བྱེད་བཅུག་དགོས་པའི་ཐོབ་ཐང་སྤྲོད་དགོས་པ་མ་ཟད། བཙོན་ཁང་དུ་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་ངན་པ་རྣམས་མཚམས་འཇོག་བྱེད་དགོས་པ་སོགས་འཁོད་གནང་འདུག། བདུན་ཕྲག་འདིར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ལས་ཁུངས་ཤིག་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ལོ་2018ལོར་ལོན་ཌོན་ནང་ཀོ་ནི་ཧྥ་རྩེད་འགྲན་སྐབས་ལ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་མཉམ་ཞུགས་གནང་སྐབས་མཐོང་མཆན་ཞུ་རྒྱུས་མཚོན་པའི་གནམ་གྲུའི་འགྲོ་གྲོན་སོགས་ཀྱི་མཐུན་འགྱུར་བོད་མིའི་སྒྲིག་འཛུགས་ནས་གནང་ཡོད་པ་མ་ཟད། གཞན་རྩེད་རིགས་དང་འབྲེལ་བའི་དཀའ་ངལ་ཐོག་ལ་མཐུན་འགྱུར་གང་ཐུབ་ཅི་ཐུབ་གནང་ཡོད་སྐོར་གསུངས་པ་དང་། ལྷག་པར་དུ་ཕྱི་ལོ་2019ལོར་དེའི་ཐད་ལ་རྩིས་འགོ་བཏོན་པ་ནས་བཟུང་སྟེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་བསྒྱུར་ཡོད་པ་གསུངས་ཡོད་པ་རེད། 2019ནས་ག་རེ་ཆགས་རེད་ཟེར་ན་རྩིས་འགོ་བཏོད་རེད། རྩིས་འགོ་བཏོད་བྱས་ད་ཁྱེད་རང་ཚོ་ད་འཕྲོད་བསྟེན་ཁྱབ་ཁོངས་ཆགས་པ་རེད། ཆགས་སྟངས་དེ་འདུག་ཟེར་ད། འབྲེལ་བ་རིམ་པས་བྱུང་། མཐུན་རྐྱེན་རིམ་པས་སྦྱར་རོགས་བྱེད་ཟེར་བ་ནང་བཞིན་སྦྱར། ཨ་ནི་ཞོར་ལ་ནི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག། ད་ང་ཚོ་ཁ་ཚོ་དགོས་རེད། ཨ་ནི་སྒྲིག་འཛུགས་རང་ནང་ལ་གནས་པའི་ཐོག་ནས་ཨ་ནི་གོམ་པ་བརྒྱབ་པ་ཡིན་ན་མ་འོངས་པ་ཡར་རྒྱས་འགྲོ་ས་རེད་ཞེས། ཨ་ནི་དེ་ནས་འཕྲོད་བསྟེན་ལས་ཁུངས་ཀྱི་དངུལ་རྩིས་ནང་ལ་ཡང་ཨ་ནི་སིལ་བུ་སྤོ་ལོའི་འགྲན་བསྡུར་དང་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་དེ་འདྲའི་འཕྲོད་བསྟེན་ཐོག་ནས་གོ་རྟོགས་སྤེལ་ཡག་གི་ལས་གཞི་ཡོད་ཙང་འདི་གཉིས་གཉིས་ཀ་ད་འབྱོར་བ། མཉམ་འབྲེལ་ཐོག་ནས་བྱས་ན་ཡག་པོ་འདུག་ཞེས་ཅིག་འདུག་སླེབས་བཞག་པ་རེད་ཅེས་ཡང་ངས་ཞུས་བཞག་ན་བསམ་སོང་། མ་རེད་པས། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ལས་ཁུངས་དེ་བཞིན་ད་ཆ་འཕྲོད་བསྟེན་ལས་ཁུངས་སུ་སྤོས་གནང་སྟེ། འཕྲོད་བསྟེན་ལས་ཁུངས་ཀྱི་ཚན་པ་ཞིག་གི་ངོ་བོ་ཐོག་ནས་ཕྱག་ལས་གནང་འགོ་བཙུགས་ཡོད་པར། ཚོགས་པའི་ཚོགས་མི་ཡོངས་ལ་འཚམས་འདྲི་ཞུས་གནང་འདུག། དང་པོ་དེ་ལ་ད་དེ་ལས་ཁུངས་ད་དེ་མར་སྤོས་བྱས་ནས་དངོས་སུ་ད་ཅིག་ཚན་པ་རང་གཅིག་གི་ངོ་བོ་གི་ཐོག་ནས་ཕྱག་ལས་གནང་ཡག་གི་གནང་འགོ་ཚུགས་པའི་གི་རྣམ་པ་ཅིག་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ད་ཅིག་གནས་སྟངས་ལ་དཔག་པའི་གི་གནས་བབ་ལ་མཐུན་པའི་གི་ཨ་ནི་མཐུན་རྐྱེན་ད་ཅིག་ཆེ་ཕྲ་ཆུང་གསུམ་ག་རེ་ཕུལ་དགོས་ཡ་ཡོད་པ་ཡིན་ན་དེ་ད་ལྟ་ཕུལ་ནས་ཕུལ་དང་ཕུལ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། བདུན་ཕྲག་འདིའི་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་རམ་ས་ལ་མེག་ལོར་གན་ཇི་རུ་རིན་མེད་ཐོག་ནས་ཨེཆ་པའི་ལོ་རི་ནད་རྟགས་ཡོད་མེད་བརྟག་དཔྱད་གནང་སྟེ། རྒྱལ་སྤྱིའི་འབྲས་ནད་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། བོད་ཀྱི་འབྲས་ནད་ཚོགས་པས་གོ་སྒྲིག་ཞུས་པའི་ལས་རིམ་དེའི་ཐོག་དཔལ་ལྡན་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག། ཀང་ར་རྫོང་གི་འཕྲོད་བསྟེན་སྤྱི་ཁྱབ་པ་སྐུ་ཞབས་ཇི་ཌི་གུབ་ཏ་མཆོག་གིས་གཙོས། ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ཆེད་ཕེབས་གནང་ཡོད་པ་རེད། འདིའི་མཚམས་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།